རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་བཟོ་ཡ་ཡིན་ན། ཨ་ནི་སྟབས་བདེ་གི་ལ་བིན་བཟོ་སྟངས་ཅིག་ཡོད། ཨ་ནི་ལ་བིན་བཟོ་མཁན་འདི་སུ་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་གི་མིང་ལ་ཡ་བསྟན་འཛིན་མདོ་སྔགས་རེད། ཁ་སང་ཁ་ཉིན་ཟླ་བ་གཅིག་ཨ་ནི་འདུག་སེ་ངའི་ངོ་དེབ་སྒང་ལ་ཡ་ཨ་ནི་ལ་བིན་སྟབས་བདེ་པོའི་ངང་ནས་བཟོ་ཡ་ཅིག་ཨ་ནི་འདུག་སེ་བརྙན་ཐུང་ཅིག་མཐོང་སོང་ར། ཁོ་རང་གིས་བཟོས་བཞག་པའི་བརྙན་ཐུང་འདི་ང་རང་གིས་འདུག་སེ་ཡུ་ཊུབ་ནང་ལ་བླུགས་ན་འགྲིག་གི་རེད་ལབ་དུས་ཙམ་པ་ཁོ་རང་གིས་འགྲིག་གི་རེད་ལབ་སོང་། ཨ་ནི་ད་ལྟ་ལ་བིན་བཟོ་མཁན་འདི་ཁོ་རང་གི་མིང་ལ་ཡ་བསྟན་འཛིན་མདོ་སྔགས་རེད། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་ལྟ་ཚར་ནས་གལ་སྲིད་དོགས་པ་དང་དྲི་བ་ཡོད་པ་ཡིན་ན་ཁོ་རང་གི་ད་ཕེ་སི་བུག་པེ་ཇི་འདི་ངས་འདི་གཡས་གཡོན་དུ་ཅིག་སྤྲད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་དོགས་པ་ཡོད་པ་ཡིན་ན་ཁོ་རང་ལ་ཡ་ཁ་ཐུག་འདུག་སེ་སྐད་ཆ་དྲིས་ན་འགྲིག་གི་རེད། བརྙན་ཐུང་འདི་ཁྱོན་བསྡོམས་སྐར་མ་4། སྐར་མ་4་ལྷག་ཙམ་འགྲོ་བཞིན་ཡོད་རེད་ཡ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་རིང་པོ་ཞེ་དྲག་ཡོད་མ་རེད། ཨ་ནི་འདུག་སེ་ད་ལྟ་བརྙན་ཐུང་འདི་འགོ་བཙུགས་ན། ད་ལ་བིན་སེར་པོ་སྟབས་བདེ་པོ་བཟོ་ཡ་ལ། དང་པོ་གྲོ་ཞིབ། དེ་ནས་ཆུ། དེ་ནས་དགའ་སེ། དེ་ནས་གློག་གི་དཀྲུག་དཀྲུག་བཏང་ཡ་དེའི་སྐོར་དུ། ད་ངས་བཟོས། གྲོ་ཞིབ་བླུགས། གྲོ་ཞིབ་བླུགས། གྲོ་ཞིབ་དེ་ག་བླུགས། མཉམ་དུ་དགའ་སེ་བླུགས། དགའ་སེ་མང་པོ་བླུགས་རྒྱུ་ཡོད་མ་རེད། དེ་ནས་གློག་གི་དཀྲུག་དཀྲུག་བཏང་ཡ། ག་ལོད་དེ་སོ་སོ་ལྟ་གི་ལྟ་གི་བྱེད། ནམ་རྒྱུན་ང་ཚོ་བག་ལེབ་བཟོས་ཡོད། སྒོ་ང་བག་ལེབ། འོ་དེ་ལས་ཏོག་ཙམ་ལྷག་བཟོས། འོ་ད་དཀྲུག་དཀྲུག་བཏང་ཚར་སོང་། ཨ་ནི་ཨེ་འདྲས་བྱས་འདུག་སྐམ་ཅིག་གོ། དེ་འདྲས་བྱས་འདུག་དེ། དེ་ག་ཚོ། ཁ་ལག་འདྲ་བོ་དེ་དེ་ག་ཚོ། དེ། དེ་ཆུ་ཕུལ་འདུག་ཆུ་ཕུལ་ན། དེ་ཨེ་འདྲས་སུ། དེ། ད་གིན་དེ་སྐྱོར་དེ་ནང་ལ་ཨེ་འདྲས་བྱས། དེ། ཕར་ཕུལ་མྱོང་། དེ་འདྲ། དེ། ཨེ་འདྲས་བྱས། ཁུ་བ་དུ་ན་བྱས། ཨ་ནི་སྐར་མ་3་4། སྐར་མ་3་4་བཞག་དགོས། ད་ལྟ་21་རེད་ཤག་ད་25་བར་དུ་བཞག་དགོས་རེད། འོ་ད་སྐར་མ་20་རང་སོང་། སྐར་མ་3་ཆགས་སོང་། འདི་བྱས་རེད། འདི་བྱས་རེད། ཡང་གཞན་པ་དེ་བླུགས། ཡང་གཞན་པ་དེ་བླུགས། འོ་དེ་འདྲ་རེད། ཨ་ནི་དེ་ཆུ་དང་བཞག་རྒྱུ་དེ་ཏོག་ཙམ་གྲང་མོ་བྱས་ར། ཨང་དང་དེ་ལ་སྣུམ་ཅིག་གཏོར། ཨང་དེ་རྐང་མདའ་དེ་གི་སྣུམ་ཕར་ཡག་པོ་བྱུག་ཨ་ནི་རྗེས་ལ་སྦྱར་གྱི་མ་རེད། འོ་དེ་འདྲ་རེད་ཤག་ད་ག་འདྲ། ཨ་ནི་གཞན་པ་སྨན་སྣ་བླུག་སྟངས་ད་མང་ཆེ་ཤེས་ཀྱི་རེད་བ། འོ་དེ། ཨ་ནི་ངའི་གྲོགས་པོ་དེ་གི་སྐྱེ་དམན་ལ་ཐུགས་རྗེ་གནང་ལབ་ཡ་ཡིན། དེ་ད་ལ་བིན་སེར་པོ་དེ། གྲོགས་པོ་དེ་ཁོ་རང་སྦེལ་ཇམ་ལ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་སྐྱེ་དམན་གྱིས་ཡུ་ཊུབ་ནང་བསླབས་སོང་། འོ་དེ་ཚང་མ་ལ་ཕན་ཐོགས་ཀྱི་འདུག་ཨ་ནི་ཐུགས་རྗེ་གནང་། ཁ་ཤས་ཤེས་ཀྱི་ཡོད་ན་ཉག་བསྡད་ཀྱི་འདུག་མ་ལབ་བྱེད། ང་རང་ཤེས་དང་ནམ་ས་དེ་བརྙན་ཐུང་དེ་བཟོས་ཡིན། ནམ་རྒྱུན་བརྙན་ཐུང་བཟོ་སྟངས་དང་དེ་འདྲ་ཁྱོན་ནས་ཤེས་ཀྱི་མེད། ད་རེས་ཐབས་ཤེས་བཏང་བྱས་ཅིག་བཟོས་ཡིན། འོ་དེ་ད། ད་འདི་འདྲའི་ཆགས་འདུག་ད། ད་མཐའ་མ་གོ་འདི་རེད་ད། དེ་ནས་ཡར་བླུག་ཡ་བྱས། དེ་ནས་ཕར་སྐྱེལ་ག་འགྲོ་ཡ་རེད་འོ། ཤ་རྫུན་མ་དེ་ཡོད་མ་རེད། མ་གཞི་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་ཆགས་འདུག་ཨ་ནི་ད་ཚང་མ་གི་བརྙན་ཐུང་འདི་ལྟ་ཚར་ཡིན་གྱི་རེད། བརྙན་ཐུང་འདི་ཁྱེད་རང་ལ་ཡ་འདུག་སེ་བྱས་ཨ་ནི་ཕན་ཐོགས་ཡ་གི་རེ་བ་འདྲ་ཞིག་ཡོད། ཨ་ནི་ད་འདི་དང་མཉམ་དུ་ད་ད་ལྟ་ལོག་ཌའུན། ད་བོད་སྐད་ནང་ལ་ཁྱིམ་སྡོད་ཀྱི་བཀའ་རྒྱ་ལབ་དོ། ཁྱིམ་སྡོད་ཀྱི་བཀའ་རྒྱ་འདིའི་སྐབས་ལ་ད་ང་རང་གིས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཁ་ལག་བཟོ་སྟངས་ཀྱི་ཐོག་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱི་འབད་བརྩོན་འདྲ་ཞིག་བྱེད་ཀྱི་ཡོད། ཨ་ནི་འདི་ལ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་ཕན་ཐོགས་ཡ་གི་རེ་བ་ཡོད། ཨ་ནི་འདི་དང་མཉམ་དུ་ད་འདི་ལབ་ན་འགྲོ་བསམ་སོང་། གལ་སྲིད་རྣམ་པ་ཚོ་གིས་སོ་སོ་གི་ཨ་ནི་ཞལ་ལག་ཡག་པོ་འདི་འདྲ་བཟོ་ཤེས་ཀྱི་ཡོད་ཡིན་ན། རྣམ་པ་ཚོ་གིས་འདུག་ཡུ་ཊུབ་ཤུཊ་བྱས་ར། ཡུ་ཊུབ་རྒྱབ་བརྙན་ཐུང་བཟོས། ཨ་ནི་ངའི་ག་ཅིག་ཨ་ནི་ཇི་མེལ་ལ་ཡ་འདུག་བརྙན་ཐུང་འདི་བསྐུར་ཡོང་ན་འགྲིག་རེད། གལ་སྲིད་རྣམ་པ་ཚོ་ཨ་ནི་སོ་སོ་གི་བརྙན་ཐུང་འདི་ཡར་མར་སྒྲིག་སྦྱོར་བྱེད་ཤེས་ཀྱི་མེད་པ་ཡིན་ན་གལ་ཡོད་མ་རེད། རྣམ་པ་ཚོ་གིས་ངའི་ཇི་མེལ་སྒང་ལ་ཡ་ཨ་ནི་འདུག་བརྙན་ཐུང་འདི་བཏང་ཡོང་རོགས་བྱེད་ད། སྒྲིག་སྦྱོར་ཚང་མ་ངས་བྱེད། ངས་འདུག་ཡུ་ཊུབ་ནང་འདུག་མར་བླུགས་བཞག་འོ། ཨ་ནི་འོ་འདི་ལབ་ཡ་ཡིན། བརྙན་ཐུང་བཟོ་དུས་ཙམ་པ་ཨ་ནི་འདུག་མར་ནར་ནར་བྱས་ནས་བཟོ་ཡ་མ་རེད་ད། འདུག་ཕར་འཕྲེད་ལ་འཕྲེད་ལ་འདུག་བྱས་ནས་བཟོ་རོགས་བྱེད་ལབ་ཡ་ཡིན། ཨ་ནི་རྗེས་ནས་ང་རང་གིས་སྒྲིག་སྦྱོར་བྱེད་དུས་ཙམ་པ་ལས་སླ་ཡོད་རེད། ཨ་ནི་གཞན་པ་ཨ་ད་ལྟ་མཁན་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ལྟ་དུས་ཙམ་པ་སྟབས་བདེ་ཡོད་རེད། འོ་འདི་བྱས་ནས་ལབ་ཡ་ཡིན། ཁ་སང་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ཨ་ནི་ང་རང་གི་ཡུ་ཊུབ་སབ་སི་ཀ་རའི་བར་དེ་ཨ་ནི་1000་ལྷག་ཨ་ནི་འདུག་བརྒལ་སོང་། ཨ་ནི་ད་ང་རང་གི་ཡུ་ཊུབ་ཆེ་ནལ་དེ་མོ་ནི་ཊའི་ཟེ་ཤན་བྱེད་ཡ་གི་ཨ་ནི་འདུག་ཆ་རྐྱེན་ཚང་བསྡད་ཡོད་རེད། ཨ་ནི་འོ་འདི་ལ་ཡ་ཨ་ནི་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་ངའི་རྒྱབ་ལ་ཡོད་རྒྱུ་དེ་ང་རང་གི་ད་ད་ལྟ་སི་ཊ་ཌི་ཊེ་བལ་ལབ་ར། ད་སློབ་སྦྱོང་བྱེད་ས་གི་རྒྱ་ཅོག་འོ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་རང་གི་རྒྱ་ཅོག་འདི་སྒང་ལ་མང་ཆེ་ཨ་ནི་བི་ཌི་ཡོ་ཨེ་ཌིཊ་བྱས་རེད། ཨ་ནི་ད་ང་རང་ནམ་རྒྱུན་ཨ་ནི་ད་སློབ་སྦྱོང་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་ད་སློབ་སྦྱོང་བྱེད་ས་གི་རྒྱ་ཅོག་འདྲ་བོ་དེ་རེད། ཨ་ནི་འདུག་ཅིག་ཏོག་ཙམ་བསྟན་ཆོག་ར། ཨ་ནི་ཕ་གི་སྒང་རི་མོ་དེ་ངས་བྲིས་རྒྱུ་རེད། ཨ་ནི་སྐལ་བ་བཟང་བ་ཅིག་ལ་ཡ་གོང་ས་མཆོག་གི་འདུག་མཚན་རྟགས་འདྲ་བོ་ཅིག་ཨ་ནི་རག་སོང་། ད་རེས་དེ་ཙམ་ཡིན། ཨ་ནི་རྣམ་པ་ཚོ་གིས་ངའི་ཡུ་ཊུབ་ཆེ་ནལ་དེ་ལ་ཡ་ཨ་ནི་ད་ལྟ་སབ་སི་ཀ་རའིབ་གནང་མེད་པ་ཡིན་ན། ཨ་ནི་འདི་འོག་འདི་ལ་ཡ་ད་ལྟ་ཤོག་སྒམ་ཆུང་ཆུང་དམར་པོ་ཅིག་ནང་ལོགས་ལ་ཡ་སབ་སི་ཀ་རའིབ་ལབ་བྲིས་ཡོད་རེད། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ག་ཅི་ལབ་ན་རྗེས་མ་གི་བརྙན་ཐུང་དེ་ཨ་ནི་ཐིམ་ཐུག་བཟོ་སྟངས་སྒང་ལ་ཡིན། རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་ཐིམ་ཐུག་བཟོ་སྟངས་སྐོར་ལ་ཡ་ཡང་འདུག་བརྙན་ཐུང་ཅིག་བཟོ་རོགས་བྱེད་དང་ལབ་འདུག་ཨ་ནི་ཐིམ་ཐུག་བཟོ་མཁན་དེ་ཨ་ཅག་ལྷ་མོ་མཚོ་རེད། ཨ་ནི་འདི་གི་རྗེས་ཀྱི་བརྙན་ཐུང་དེ་ཐིམ་ཐུག་བཟོ་སྟངས་སྐོར་ལ་ཡིན། ཕལ་ཆེར་སང་ཉིན་ཟེར་ཨ་ནི་འདུག་བླུག་ཡ་ཡིན།